སྐུ་ཁམས་བཟང་། ཆོས་དབྱངས་པར་ལས་ཁང་གི་ཕོ་ཊོ་ཤོབ་ཀྱི་སློབ་ཚན་བདུན་པ་དེ་ལ་གཟིགས་པར་དགའ་བསུ་ཞུ། གལ་སྲིད་སློབ་ཚན་གོང་མ་དྲུག་པོ་དེ་གི་གཟིགས་མེད་པ་ཡིན་ན། ཨ་ནི་ངོ་དེབ་དང་ད་ག་ནང་བཞིན་ཡུ་ཊུབ་ཐོག་ལ་ཕེབས་ནས། ཆོས་དབྱངས་པར་ལས་ཁང་ངམ་ཡང་ན་ཨ་ནི་གཡག་ཕོ་ཊོ་ཤོབ་ཀྱི་ཟེར་བ་ཡིན་ན། ཨ་ནི་དེ་རག་འགྲོ་གི་རེད། བྱས་ཙང་དང་པོ་དེ་ག་ལ་ཕེབས་ནས་དེ་ནས་ཨ་ནི་སློབ་ཚན་གོང་མ་དྲུག་པོ་དེ་གི་དེ་མ་གཟིགས། དེ་གཟིགས་ཚར་བ་ཡིན་ན་དེ་ནས་སློབ་ཚན་བདུན་པ་དེ་མ་གཟིགས་པ་ཡིན་ན། ཨ་ནི་ཕན་ཐོགས་ཆེ་ཡ་ཡོད་རེད། ད་དེ་ནས་ང་ཚོ་གི་སློབ་ཚན་བདུན་པ་དེ་མ་འགོ་བཙུགས་ཡས་ཡིན། ད་དེ་རིང་གི་སློབ་ཚན་དེ་ནང་ལ་ད་ང་ཚོ་གི་ད་ངོ་སྤྲོད་བྱེད་ཟེར་ན་མི་འདུག་དེ་སློབ་ཡས་དེ་ག་རེ་ལབ་པ་ཡིན་ན། ཨ་ནི་བྷུ་ར་ཤི་ཊུལ་ལབ་ཡས་དེ་རེད། ད་དེ་ནས་བྷུ་ར་ཤི་ཊུལ་ལབ་ཡས་དེ་སྒང་ལ་ཡོང་པ་ལ་ད་ལྟ་དེ་སྒང་ལ་ཕར་འགྲོ་བ་ལ་ད་ལྟ་གི་ད་མཛུབ་གནོན་སྒང་ནས་ཨ་ནི་ཤོར་ཀཊ་ལབ་ད་མགྱོགས་ལམ་དེ་ག་རེ་ཡོད་ལབ་པ་ཡིན་ན་B ནས་བྱས་པ་ཡིན་ན་ཨ་ནི་ཁ་ཐུག་ད་དེ་བྷུ་ར་ཤི་སྒང་ལ་ཡོང་གི་རེད། བྱས་ཙང་ད་ལྟ་ང་ཚོ་གི་ད་ལྟ་ང་ཚོ་བཞེངས་བསྡད་ཡ་གི་ད་ལྟ་བྷུ་ར་ཤི་སྒང་ལ་ད་ཁོ་རང་དང་འབྲེལ་ཡོད་ཀྱི་ད་ལྟ་དེ་བ་ལ་མང་པོ་ཚུར་ཚ་ར་མང་པོ་ཡོད་རེད། དེ་གི་ཚང་མ་དང་ཨ་ནི་རྗེས་ལ། ད་ལྟ་ང་ཚོ་གི་དེ་ནི་དེ་ལས་དེ་ཨི་རེ་ཟར་ཊུལ་ལབ་ཡ་ཅིག་རེད། དེ་ཨི་རེ་ཟར་ཊུལ་ལབ་ཡ་ང་ཚོ་མ་བསུབ་ཡ་དེ་བྱས། ད་ག་ནང་བཞིན་གྱི་དུ་བ་ཨ་ནི་སི་ཊེམ་ཊུལ་དང་ད་ག་ནང་བཞིན་ཀོ་ལོན་ལ་སོགས་པ་དེ་འདྲའི་གི་མང་པོ་ཞིག་ཡིན་ནི་ཡོད་རེད། དེ་གའི་ཚང་མ་ལ་ཨ་ནི་ཁོ་རང་གི་འགྲོ་སྟངས་ཅིག་རེད། འོ་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད། བྱས་ཙང་ད་ལྟ་བྷུ་ར་ཤི་ཊུལ་དེ་ཏོག་ཙམ་ཡང་གནད་འགག་ཆེན་པོ་རུ་ཆགས་ཀྱི་འདུག་བྱས་ཙང་ད་ལྟ་བྷུ་ར་ཤི་ཊུལ་དེ་ག་ཡོང་། ད་ལྟ་བྷུ་ར་ཤི་ཊུལ་དེ་ག་ཚུར་ཡོང་ཙང་དེ་ག་ལ་ལྟ་བ་ཡིན་ན། ང་ཚོ་ད་ལྟ་ཁོ་རང་གི་ད་ལྟ་པའི་གོ་གོ་ཞིག་དང་གོ་གོ་དེ་ག་རེ་ཟེར་ན་བྷུ་ར་ཤི་ཁོ་རང་གི་ཆེ་ཆུང་ཚད་གཞི་དེ་རེད། དེ་ནས་ད་ག་ནང་བཞིན་ང་ཚོ་གི་ད་ལྟ་བྷུ་ར་ཤི་ད་ལྟ་དེ་ལ་ཚོན་གཉིས་འདུག་ཚོན་གཉིས་ནང་ནས་ཚོན་གང་མ་དེ་ག་རེ་བཞག་པ་ཡིན་ན་དེ་བྷུ་ར་ཤི་ཁོ་རང་སྒང་ལ་ཚོན་དེ་ཤར་ཡོང་གི་རེད། དཔེར་ན་ང་ཚོ་དེ་ལེ་ཡར་གསར་པ་ཞིག་བཟོ་རོགས། དུ་བཏང་པ་ཡིན་ན་དེ་སྒང་ལ་དམར་པོ་བྱས་ཏེ་དེ་སྒང་ལ་དམར་པོ་སླེབས་ཡོང་གི་འདུག་ད་ལྟ་བྷུ་ར་ཤི་ཕལ་ཆེ་བ་ཞིག་སྤྱིར་བཏང་ནས་དང་པོ་ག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 ོ་ཡོང་བསྡད་ཀྱི་རེད། ཡིན་ན་ཡང་ཁོ་རང་བྷུ་ར་ཤི་ལ་ཡང་ནང་ལོགས་དེ་མ་འདྲ་མ་འདྲ་དེ་འདྲ་མང་པོ་ཡོད་རེད། དེ་བྱས། ད་ལྟ་དེ་ནས་ད་ལྟ་དེ་ལ་ལྟ་བ་ཡིན་ན་བྷུ་ར་ཤི་ཁོ་རང་ཆེ་ཆུང་དེ་དེ་སྒང་ལ་ཆགས་བསྡད་འདུག་ད་ལྟ་སོ་སོ་ལ་ལྟ་བ་ཡིན་ན་ཁོ་རང་གི་ད་གོ་གོ་ཞིག་ད་དེ་བྷུ་ར་ཤི་ཁོ་རང་ཆེ་ཆུང་རེད། ད་ཆེ་ཆུང་དེ་ཡང་མ་ཆེ་ཆུང་བཏང་ཡ་ཞོར་ར་ཆེ་ཆུང་བཏང་ཡ་དེ་ཕྱི་ལམ་ཐབས་ལམ་མང་པོ་འདྲ་བོ་ཞིག་ཡོད་རེད། དཔེར་ན་དང་པོ་ད་མགྱོགས་ལམ་འདྲ་བོ་ཞིག་ངས་སྟོན་པ་ཡིན་ན། ད་མགྱོགས་ལམ་ཟེར་ཡོང་དུས་ད་རྗེས་མ་ནས་ང་ཚོ་གི་ད་ལྟ་མཛུབ་གནོན་ཀི་བོར་སྒང་ནས་ནས་ཡ་ཞོར་དེ་རེད། ད་ལྟ་ཀུན་མཛུབ་གནོན་ཀི་བོར་སྒང་ལ་ལྟ་བ་ཡིན་ན། ང་ཚོ་གི་དབྱིན་ཇིའི་གི་པེ་ཇི་དང་དེ་30་30་དེ་ལ་ཨ་ནི་ཕར་ཁ་ལོག་འཇུག་རྒྱུ་དང་ཚུར་ཁ་ལོག་འཇུག་དེ་འདྲ་ཡི་སྐད་གཉིས་ཡོད་རེད། བྱས་ཙང་དེ་གཉིས་སྒང་ལ་གནས་པ་ཡིན་ན་ཁྱེར་འགྲོ་བཞག་རེད། ཁྱེར་འགྱུར་བ་བཏང་ཐུབ་ཀྱི་རེད། དཔེར་ན་དང་པོ་ཨ་ནི་30་དེ་ལ་གནས་པ་ཡིན་ན་དེ་མར་རང་བཞིན་ཁྱུར་འགྲོ་སོང་དེ། ཨ་ནི་ཕར་རྒྱུ་དེ་ལ་གནས་པ་ཡིན་ན་དེ་རང་བཞིན་གྱིས་ཆེར་འགྲོ་གི་རེད། བྱས་ཙང་ཁོ་གཉིས་གནས་ནས་འགྱུར་བ་བཏང་པ་ཡིན་ན་ཨ་ནི་ཆེ་ཆུང་ད་ག་རང་འགྱུར་བ་བཏང་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་དེ་སྒང་དེ་ལ་འགྲོ་ནས། དེ་སྒང་དེ་ལ་ཅི་དོ་དེ་སྒང་ལ་འགྲོ་ནས་དེ་ནས་དེ་ལ་སའི་ཛི་ལབ་ཡ་ཅི་དོ་དེ་མར་དུ་ཆུང་རུ་བཏང་པ་ཡིན་ན་ཨ་ནི་ཆུང་རུ་བཏང་ཐུབ་ཀྱི་རེད་དེ། དེ་ནས་ཡང་ཆེ་རུ་བཏང་གི་ཡོད་པ་ཡིན་ན་ད་ག་ནང་བཞིན་བཏང་ཐུབ་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་ཁོ་རང་གི་དེ་སྒང་ལ་ཚུར་ཡོང་ནས་དེ་ནས་ཙི་ཙི་གཡས་མ་ལ་ཞིག་གནས་པ་ཡིན་ན་དེ་ནས་དེ་ལ་ད་ག་རང་གཅིག་པ་ཅིག་ཀྱང་སའི་ཛི་ཡོང་གི་རེད་དེ། དེ་ཆེ་ཆུང་བཏང་ཡ་ཅོ་ར། འོ་དེ་གའི་ཚང་མ་ཨ་ནི་དེ་སྒང་ཆེ་ཆུང་བཏང་ཐུབ་ཀྱི་རེད། ད་སའི་ཛི་ཆེ་ཆུང་བཏང་ཡ་གཙོ་བོ་ག་རེ་ཟེར་ན་ང་ཚོ་གི་ནམ་རྒྱུན་ད་པར་ཆེ་ཆུང་གི་ཁྱད་པར་འགྲོ་གི་རེད། ད་ག་ནང་བཞིན་ང་ཚོ་ཨ་ནི་མང་པོ་ཞིག་ཆགས་འགྲོ་གི་རེད། བྱས་ཙང་ད་ལྟ་ངས་ཨ་ནི་བྷུ་ར་ཤི་ལབ་དེ་ངོ་སྤྲོད་བྱས་ཏེ་དྲན་པ་འདྲ་བོ་བརྗེད་ཤག་ད་གལ་སྲིད་ང་ཚོ་བྷུ་ར་ཤི་འདྲ་བོ་དེ་ངོ་སྤྲོད་འདྲ་བོ་མདོར་བསྡུས་བྱས་པ་ཡིན་ན། སྤྱིར་བཏང་ནས་ང་ཚོ་བྷུ་ར་ཤི་ལབ་འོང་དུས་ད་ནམ་རྒྱུན་གྱི་སྤྱིར་བཏང་གོ་སྟངས་འདྲ་བོ་བྱས་པ་ཡིན་ན་ཚང་མ་ཚོན་བཏང་ཡ་དང་དེ་འདྲའི་ཆེད་དུ་འདྲ་བོ་ཞིག་ར། འོ་དེ་འདྲ་འདྲ་བོ་ཞིག་རེད། ཡིན་ན་ཡང་ད་ལྟ་ཕོ་ཊོ་ཤོབ་ནང་ལ་ད་ག་རང་གཅིག་པ་གཅིག་རྐྱང་གི་ཚོན་བཏང་ཡ་དང་དེ་འདྲའི་ལས་ཀ་ལས་ཀྱི་ཡོད་རེད། ལས་ཀ་ལས་སྟངས་ཚོན་བཏང་ཡ་བཟོ་འདྲ་དེ་འདྲའི་ལས་ཀ་ལས་ཀྱི་རེད། ད་ག་ནང་བཞིན་གྱི་ང་ཚོ་གི་ཨ་ནི་རི་མོ་འདྲ་བོ་དེ་འདྲ་ཡང་བསྐྱར་བྲིས་ལ་བྱེད་དགོས་ཡ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ག་ལ་བྷུ་ར་ཤི་བེད་སྤྱོད་བཏང་བྱས་པ་ཡིན་ན་འགྲིག་གི་རེད། དེ་ནས་ད་གལ་སྲིད་ང་ད་ལྟ་དེ་བྱས་དེ་ནས་ད་ད་ལྟ་ཡང་བསྐྱར་དཔེར་ན་ར་ད་ང་ཚོ་བྷུ་ར་ཤི་ཏོག་ཙམ་མར་ཆུང་རུ་བཏང་ར། ད་ང་ཚོ་གི་དུག་ཚོན། ད་ང་ཚོ་དུག་ཚོན་མང་པོ་ཞིག་བཏང་དུག་བཏང་བཏང་བཏང་དེ་གི་ར་བཏང་དེ་གཅིག་རེད། ད་དེ་ནས་ང་ཚོ་ཚོན་དེ་འདྲའི་བཏང་ས་ཡང་དེ་འདྲ་དཔེ་ཁ་ཐུག་དེ་འདྲ་ཡིན་པ་ཡིན་ན་དཔེར་ན། དེ་ནས་ཕར་ཁ་ཐུག་འདྲ་བོ་དེ་འདྲ་བྱས་མར་ཁ་ཐུག་འདྲ་བོ་དེ་འདྲ་བྱས་དུག་དཔེ། དུག་འགྲོ་མི་དགོས་པའི་ཐོག་ནས་དཔེ་ཁ་ཐུག་བཏང་ཡིན་ན་དེ་ལ་ཡང་ཁོ་རང་སྟབས་བདེ་བོ་ཅིག་འགྲོ་ཡ་ཅིག་རེད། དཔེར་ན། ད་ལྟ་ང་ཚོ་དེ་ནས་དེ་སྒང་ལ་ཕར་ཁ་ཐུག་ཚོན་ར་ཞིག་བཏང་ཆ་ཡོད་པ་ཡིན་ན། ནི་མཛུབ་གནོན་སྒང་ནས་ནི་ཤིཕ་ནས་མཛུབ་གནོན་ཟེར་ན་ཀི་བོར་ར་དེ་ནས་དེ་སྒང་ལ་ཅིག་ནས། དེ་སྒང་ལ་ཅིག་ནས་ཚར་སོང་དེ་ནས་ཁ་ཐུག་ག་བར་དུ་འགྲོ་དགོས་ཡིན་དེ་སྒང་ལ་ཕར་ནས་བྱས་པ་ཡིན་ན་དེ། ཁ་ཐུག་ཞིག་སླེབས་ཡོང་གི་རེད། ད་ག་ནང་བཞིན་གྱི་མར་དུ་འགྲོ་བྱས་པ་ཡིན་ན་དེ་ཐུག་སླེབས་ཡོང་གི་རེད་དེ། ད་དེ་ཁོ་རང་ག་འཐེན་པ་ཡིན་ན་དེ་བར་དུ་ཁ་ཐུག་ཁ་ཐུག་ཁོ་རང་ཁ་ཐུག་ཟེར་ནས་ད་དེ་འདྲ་འགྲོ་བསྡད་ཀྱི་ད་དེ། འོ་དེ་འདྲ་འགྲོ་བསྡད་ཀྱི་རེད། བྱས་ཙང་དེ་གས་དེ་ཡང་སྐབས་སྐབས་དུ་བ་ཡང་ཕོ་ཊོ་ཤོབ་དང་དེ་འདྲའི་ནང་ལ་སྐབས་སྐབས་ཡང་བེད་སྤྱོད་ཡོང་གི་རེད། བྱས་ཙང་དེ་གས་དེ་དེ་གཅིག་ཁོ་རང་ག་ལ་ཁོ་རང་ད་གནད་འགག་ཆེན་པོ་འདྲ་གཅིག་ཆགས་བསྡད་ཀྱི་འདུག་དེ་བྱས་ད་ནི་ད་ལྟ་ད་ང་ཚོ་གི་ཨ་ནི་ད་ལྟ་དེ་གང་སུ་ཡོང་པ་ཡིན་ན་སྤྱིར་བཏང་ད་བྷུ་ར་ཤི་ལབ་ཡ་དེ་སྤྱིར་བཏང་བེད་སྤྱོད་དཔེ་ཆེན་པོ་རེད། ད་ག་ནང་བཞིན་སོ་སོ་གི་འདོད་པ་གཞིར་བཟུང་བྷུ་ར་ཤི་བཟོ་ཡ་ཡོད་རེད། ད་ག་ནང་བཞིན་བྷུ་ར་ཤི་འདི་ཚོ་འདྲ་མི་འདྲ་བཟོ་ཡ་ཡོད་རེད། བྷུ་ར་ཤི་ལ་དཔེ་རྒྱ་ཆེན་པོ་རེད། ཡིན་ན་ཡང་ད་ལྟ་ངས་དེ་རིང་དེ་ ཨ་ནི་བརྙན་ཐུང་དེ་ནང་ལ་ད་ལྟ་ད་བུ་ར་ཤི་ཁོ་རང་ངོ་སྤྲོད་མདོར་བསྡུས་འདྲ་ཅིག་མ་གཏོགས་བྱས་མེད། དེ་ནས་ཙི་ཙི་ཡས་མར་ཅིག་ནས་བལྟ་བ་ཡིན་ན་འོ་དེ་ནས་འོ་ད་ལྟ་ང་ཚོ་སའི་ཛི་དེ་ད་ང་ཚོ་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། ད་ག་རེ་དེ་རེད། དེ་ནས་འོ་དེ་ལ་བལྟ་བ་ན་ཧར་ཌི་ནེ་སི་ལབ་ཡ་ཅིག་ཡོད་རེད། ཧར་ཌི་ནེ་སི་ལབ་ཡ་དེ་ག་རེ་ལབ་པ་ཡིན་ན་ང་ཚོ་གི་ད་མི་ནི་ཚོན་ཁོ་རང་གི་ད་ག་ལ་འོར་དང་རྒྱ་ཟེར་ན་མི་འདུག་ད་ཅིག་ཡོད་ར། ཚོན་ཁོ་རང་གི་ད་འདི་འགྱུར་བ་ཅིག་ཏོག་ཙམ་འགྲོ་དེ་གོ་ར། ད་དེ་དཔེར་ན་ངས་ད་བོད་སྐད་ནང་ད་དེ་ངོ་སྤྲོད་ད་ལྟ་བྱེད་ཤེས་མ་སོང་། ཡིན་ན་ཡང་ད་ལྟ་ང་ཚོ་གི་དེ་དཔེར་ན་ང་ཚོ་དེ་ལ་ངོ་སྤྲོད་ཁོ་རང་ཁ་ཐུག་མ་བྱས་ནས་སྟོན་བཞིན་པ་ཡིན་ན། ད་ལྟ་དེ་འདྲ་བོ་བྱས་ན་ཧར་ཌི་ནེ་སི་དེ་ནི་100་ནས་སླེབས་ཡོད་རེད། ད་ང་ད་100%་བཟོས་ཡོད་རེད། ད་དེ་ནས་ཙི་ཙི་ཡས་མར་ནས་ཧར་ཌི་ནེ་སི་མར་ཆུང་བཏང་མེད་ན་དེ། ཟུར་དེ་ལ་ཏོག་ཙམ་མར་ཁོ་རང་སོབ་སོབ་ར་ཞིག་སོབ་སོབ་ལབ་གི་མི་འདུག་ཨ། ད་དེ་སེ་ལ་མ་སེ་ལ་ཆགས་ཀྱི་འདུག་ཨ། དེ་གི་དེ་ང་ཚོ་གི་ནམ་རྒྱུན་ནས་སི་ལེག་ཤན་འདྲ་བོ་དེ་འདྲ་བྱེད་དུས་དེ་འདྲ་དཔེ་བེད་སྤྱོད་ཆེན་པོ་ཆགས་ཀྱི་ཡོད་རེད། ཁོ་དེ་རེད། དེ་བེད་སྤྱོད་ཆེན་པོ་ཆགས་ཀྱི་ཡོད་རེད། དེ་མར་ག་ཚོད་ཆུང་བཏང་པ་ཡིན་ན་ཟུར་དེ་སོབ་སོབ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ། དེ་སྤྱིར་བཏང་ནས་སྤྱིར་བཏང་དེ་བེད་སྤྱོད་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། དེ་གཅིག་ཧར་ཌི་ནེ་སི་ལབ་ཡ་དེ་ཆུང་བཏང་དགོས་རེད། དེ་མང་ཆེ་བ་གི་དེ་ཨ་ནི་སི་ལེག་ཤན་འདྲ་བོ་དེ་འདྲ་དང་དེ་འདྲ་གི་ཚོན་བཏང་དུས་དེ་འདྲ་མང་པོ་ཞིག་བེད་སྤྱོད་བཏང་གི་རེད་དེ། རྗེས་མ་གལ་སྲིད་ཕོ་ཊོ་ཤོབ་དང་དེ་འདྲ་བཞེངས་དུས་དེ་ཡང་ཧར་ཌི་ནེ་སི་ཆུང་བཏང་ལབ་ཡ་འདྲ་བོ་དེ་ཡོད་པ་ཡིན་ན་དེ་ཁོ་རང་གི་དེ་བལྟས་པ་ཡིན་ན་ད་ག་ར། དེ་རྗེས་ད་ག་ནང་བཞིན་གྱི་ད་ལྟ་ང་ཚོ་གི་ཨ་ནི་ད་ལྟ་ག་ལབ་དགོས་རེད། དེ་བརྗོད་ར་ཨ་ནི་བུ་ར་ཤི་བརྗོད་ར་བུ་ར་ཤི་དེ་གོ་གོ་རེད་ད། ད་གལ་སྲིད་ཡང་ང་ཚོ་བུ་ར་ཤི་དེ་འགྱུར་བ་བཏང་ཆོག་གི་རེད། དཔེར་ན་ད་ལྟ་དེ་འདྲ་བོ་ཞིག་མ་ཡིན་ན། དང་པོ་དེ་འདྲ་བསྡད་བསྡད་ཀྱི་རེད། ད་དེ་ནས་ཟུར་དེ་ལ་ང་ཚོ་དཀར་པོ་གཉིས་འདུག་དཔེར་ན་དེ་གཉིས་འདུག་སེ་འདུག་སེ་བྱས་བྱས་པ་ཡིན་ན་དེ། དཔེ་དེ་བྱས་བྱས་པ་ཡིན་ན་དེ། ད་གིན་བུ་ར་ཤི་གོ་གོ་རེད། ད་ནི་བུ་ར་ཤི་ནི་འགྱུར་བ་འགྲོ་ཚར་སོང་། ད་ག་ནང་བཞིན་གྱི་འདུག་སེ་བྱས་ར་དེ་ནས་དེ་འདུག་སེ་སྐོར་ར་བརྒྱབ་ར་འདུག་སེ་བཞག་པ་ཡིན་ན་དེ། འདུག་སེ་ཆགས་རུག་དེ་བུ་ར་ཤི་ཁོ་རང་འགྱུར་བ་འགྲོ་སོང་། ད་དེའི་ཕྱི་ནང་ནས་ནམ་རྒྱུན་བེད་སྤྱོད་ག་རེ་བཏང་དགོས་རེད་ཟེར་ན། དབྱིན་ཇི་དང་དེ་འདྲའི་ཡིག་གཟུགས་འདྲ་བོ་དེ་འདྲ་མང་པོ་བྲིས་ས་ཡོད་ར། དེ་འདྲ་ལ་བེད་སྤྱོད་བཏང་གི་རེད། ཡིན་ན་ང་ཚོ་བོད་པ་ནང་བོད་པ་གི་ཡིག་གཟུགས་ཡོད་ར། དེ་ཏག་ཏག་ཅིག་དེ་གི་བསྡད་ཀྱི་མི་འདུག་ཡིན་ན་ཞེ་དྲག་བྲིས་ཐུབ་དགོས་ཀྱི་རེད། ངས་དེ་ཞེ་དྲག་བྲིས་ཤེས་མེད། དབྱིན་ཇི་དང་དེ་འདྲའི་བྲིས་ས་དེ་འདྲ་དཔེ་བེད་སྤྱོད་མང་པོ་བཏང་གི་འདུག་ནམ་རྒྱུན་དེ་ལ་ཨ་ནི་ག་ལབ་དགོས་རེད། ཀེ་ལི་གྷ་ར་ཕི་བུ་ར་ཤི་ནི་ཅིག་ལབ་ཀྱི་འདུག་ཁོང་ཚོ་གོ་དེ་འདྲ་འདྲ་བོ་ཅིག་རེད། དེ་ཡང་བཟོ་སྟངས་དེ་འདྲ་ཞིག་རེད། ཡང་དེ་གས་དེ་ཡང་སོ་སོ་དམིགས་བསལ་གྱི་དེ་འདྲ་བཟོ་ཡ་ཡོད་རེད། ད་དེ་འདྲ་བཟོ་ཡ་ཡོད་ར། དེ་གས་དེ་ངས་ཚང་མ་ཨ་ནི་བརྙན་ཐུང་རྗེས་མ་ཅིག་ནས་བཟོ་ཡ་ཡིན། དེ་རྗེས་ད་དེ་ཁོ་རང་རང་འཇགས་ཚུར་བཟོ་ར། དེ་ནས་དེ་ལ་བལྟས་པ་ཡིན་ན་ང་ཚོ་ད་ལྟ་དེ་ཚང་མ་བུ་ར་ཤི་རེད། ཡིན་ན་ད་ང་ཚོ་ད་ལྟ་རང་བེད་སྤྱོད་བཏང་རྒྱུ་ཡོད་ར། དེ་གས་བུ་ར་ཤི་དེ་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་དེ་འོག་ལ་འདུག་སེ་མར་ཡོང་པ་ཡིན་ན་དེ་ལ་ད་ལྟ་ཕོལ་ཌར་མང་པོ་ཅིག་འདི་དེ་འདུག་དེ་ཚོ་ཚང་མ་ད་ག་ནང་བཞིན་བུ་ར་ཤི་རེད། དེ་གས་བརྗོད་ར་དེ་གས་ཚང་མ་བུ་ར་ཤི། དཔེར་ན་དེ་འདྲ་བོ་ཞིག་མེད་ན་དེ་དེ་ནང་ལ་བུ་ར་ཤི་མང་པོ་ཞིག་འདུག་དེ་འདྲའི་ཆགས་རེད། ད་ག་ནང་བཞིན་གྱི། ད་ག་ནང་བཞིན་དེ་འོག་ལ་མར་འགྲོ་བ་ཡིན་ན་དེ་བུ་ར་ཤི་དེ་རིགས་འདྲ་བོ་དཔེ་མང་པོ་ཡོད་རེད། བུ་ར་ཤི་དེ་གས་དེ་བུ་ར་ཤི་ཁོ་རང་འདྲ་མི་འདྲ་དེ་འདྲ་ཡང་མར་དྲ་ཐོག་ནས་མར་ཕབ་ལེན་བྱས་ཡོད་རེད། དེ་གས་མར་ཕབ་ལེན་བྱས་ཡོད་ར། བྱེད་སྟངས་དེ་ཡང་ངས་དེ་སྐོར་བརྙན་ཐུང་རྗེས་མ་ཅིག་གཞན་པ་ཅིག་བཟོ་ཡ་ཡིན། ད་ལྟ་ང་ཚོ་ཡང་དེ་ལ་བུ་ར་ཤི་དེ་ཤ་དེ་ཡོད་ད་ཤ་སྟངས་དེ་དེ་ཡང་འགྱུར་བ་འདྲ་བོ་དེ་འདྲ་སོ་སོ་བཏང་འདོད་ཡོད་ན་བཏང་ཡ་ཡོད་རེད། ཆེ་ཆུང་བཏང་ཡ་དང་འགྱུར་བ་བཏང་ཡ་ཡོད་ར། དེ་གས་བཏང་ཡ་ཡོད་རེད། དཔེར་ན། ད་ལྟ་ང་ཚོ་དེ་ཤ་སྟངས་དང་འགྱུར་བ་བཏང་གི་ཡོད་པ་ན་དེ་སྒང་ལ་འགྲོ་རོགས། དེ་ནས་དེ་ལ་དེ་ཤར་དེ་འདུག་དེ། དེ་ཤར་ཞིག་དེ་ཤར་བས་ན་ཁོ་རང་གི་ད་བུ་ར་ཤི་གཅིག་པུ་མ་གཏོགས་ཁོ་རང་གི་དེ་གཅིག་ཤར་གི་མི་འདུག་མིང་གཅིག་ཤར་གི་མི་འདུག་བྱས་ཙང་དེ་སྒང་ལ་བཞག་པས་ན་མིང་དེ་ཤར་ཡོང་གི་རེད། གལ་སྲིད་ཡང་འགྱུར་འོག་དེ་ག་བཞག་པས་ན་ཁོ་རང་མགོ་དེ་ག་འདྲ་བྱུང་མེད་བརྗོད་ར། དེ་གས་ཚང་མ་ཤར་ཡོང་གི་རེད་དེ། ཚང་མ་ཤར་ཡོང་འདུག་དེ། དེ་ཁོ་རང་བུ་ར་ཤི་ཆགས་བསྡད་ཡོད་རེད། དེ་ཁོ་རང་ཡང་ལོ་མ་གི་བུ་ར་ཤི་འདྲ་པོ་རེད་དོ། དེ་འདྲ་རེད། ད་དེ་ག་ནང་བཞིན་རྩྭ་གི་བུ་ར་ཤི་རེད། ད་ག་ནང་བཞིན་སྤྲིན་པ་གི་བུ་ར་ཤི་རེད། ད་ག་ནང་བཞིན་དུ་བ་གི་བུ་ར་ཤི་རེད། དེ་གས་ཚང་མ་སོ་སོ་མར་ཕབ་ལེན་བྱས་ཡོད་རེད། ད་དེ་གས་ངས་ད་གིན་ཞུ་བ་ནང་བཞིན་རེད། གོང་ནས་ཕབ་ལེན་བྱེད་སྟངས་ཨ་ནི་རྗེས་མ་བརྙན་ཐུང་ཞིག་བཟོ་ཡ་ཡིན། དེ་རྗེས་ད་དེ་ནང་ལ་ཁོ་རང་གི་ད་བརྙན་དེ་འདྲ་འདྲ་པོ་ཞིག་ར། དེ་འདྲ་འདྲ་པོ་ཞིག་རེད། ད་དེ་རྗེས་དེ་ནས་ད་ང་ཚོ་གི་གལ་སྲིད་ད་དེ་སྒང་ལ་འདྲ་པོ་ཞིག་འགྲོ་ར། ད་ང་ཚོ་བུ་ར་ཤི་གོ་གོ་འདྲ་པོ་ཞིག་ར་དེ་གཅིག་ལེན། དེ་ནས་དེ་སྒང་ལ་ཡོང་པ་ཡིན་ན་ད་ནི་ངས་དེའི་ད་ངས་ལ་ལ་ནི་གི་རེད། ད་བུ་ར་ཤི་ད་ང་ཚོ་ཙི་ཡེ་མ་ནི་ནི་ལས་དེ་ཅི་ད་དེ་གཅིག་པུ་གཅིག་རྐྱང་རེད། དེ་ད་ག་རང་ཡིན་པ་བྱས། སོ་སོ་སོ་རེད། དེ་སྒང་ལ་གཅིག་གནས་པ་ཡིན་ན་དེ། དེ་ག་ཅིག་གནས་པ་ཡིན་ན་ད་བུ་ར་ཤི་ཁོ་རང་གི་ནང་ལོགས་ད་སེ་ཊིང་ཟེར་ན་མི་འདུག་ད་སྒྲིག་འགོད་ཀྱི་ད་ཡོད་ན་མེད་ན་ཅོ་ར་ཚང་མ་དེ་ནང་ལ་ཡོད་རེད། བྱས་ཙང་དེ་གས་དེ་ད་དེ་སྐོར་གྱི་བརྙན་ཐུང་རྗེས་མ་ཅིག་བཟོ་གི་ལབ་པ་དེ་བྱས། དེ་ནས་དེ་ག་ལ་ཚུར་ཡོང་པ་ན་དེ་ནས་དེ་ལ་ཨ་ནི་མོཌ་ལབ་ཡ་ད་མོཌ་ལབ་ཡ་ད་ག་རེ་ཟེར་ན་ང་ཚོ་ཁ་སང་སྔས་མ་ད་ལྟ་དེ་ལ་ང་ཚོ་དེ་ལ་ཅིག་བི་ལེན་ཌིང་ལབ་ཡ་ཅིག་ད་ཡིན་པ་དེ་ད་གཅིག་པུ་གཅིག་རྐྱང་འདྲ་པོ་ཆགས་དགོས་རེད། དཔེར་ན་ད་ལྟ་སྤྱིར་བཏང་དུ་མང་ན་ནམ་རྒྱུན་མང་ཆེ་ཅིག་མོཌ་དེ་ཨ་ནི་རྒྱུན་ནས་དེ་སྒང་ལ་བཞག་གི་ཡོད་རེད། ག་ནོར་མལ་ཁ་བཞག་ནས་ཨ་ནི་འདུག་སེ་བེད་སྤྱོད་བཏང་བསྡད་ཡོད་རེད། ད་གལ་སྲིད་ང་ཚོ་དེ་སྒང་ལ་མར་ཡོང་པ་ཡིན་ན་ཨ་ནི་དེ་ནས་དེ་ལ་ནོར་མལ་ག་འོ་ཌིས་ཊོར་ཤན་ལབ་ཡ་ཅིག་དེ་སྒང་ལ་ཡོང་པ་ཡིན་ན། ད་ལྟ་ཁོ་རང་ལྟར་ལ་སོ་ལ་ཏེས་ཏེས་སེ་ལ་མ་སེ་ལ་ཅིག་མ་གཏོགས་སེ་སེ་སེ་ཡོང་མི་འདུག་དེ་དེ་དུས་བྱས་ར་བ་དེ་ནས་ཧར་ཌི་ནེ་སི་ཅིག་དེ་མར་ཉུང་རུ་བཏང་པ་ཡིན་ན་དེ། ཨ་ནི་ཁོ་རང་དེ་འདྲ་འདྲ་པོ་ཆགས་བསྡད་ཀྱི་རེད། ད་ག་ནང་བཞིན་གྱི་ཨ་ནི་དེ་འོག་ལ་མར་ཡོང་པ་ཡིན་ནའི་དེ་ནས་འོག་ལ་མར་ཡོང་བལྟས་པ་ཡིན་ན་དེ་ནས་དེ་ལ་བི་ཧའིན་ཌི་ལབ་རེད། བི་ཧའིན་ཌི་ལ་རྒྱབ་ལོགས་ལ་ར་དེ་སྒང་བཞག་པ་ཡིན་ན། དེ་ནས་དེ་སྒང་བཞག་ནས་དེ་འདྲ་པོ་ཞིག་བཏང་པ་ཡིན་ན་དེ། ཚོན་བཏང་རོགས་དེ་རྒྱབ་ལོགས་མ་གཏོགས་མདུན་ལ་ཡོང་གི་མ་རེད། ཡིན་ན་འདི་རྒྱབ་ལོགས་མདུན་ལ་མ་ཡོང་བ་དེ་ག་རེ་ཟེར་ལེ་ཡར་དེ་སྒང་རང་ལ་ཡོད་རེད་མ་གཏོགས་ལེ་ཡར་འོག་མ་དེ་སྒང་ལ་ཡོད་པས་ན་དེ་ཁོ་རང་སྒང་ལ་ཏག་ཏག་ཤར་ཡོང་གི་རེད་ཡང་དེ། ལེ་ཡར་གཅིག་སྒང་ལ་བཏང་འོང་དུས་ཨ་ནི་ལེ་ཡར་དེ་ཁོ་རང་གི་བུ་ར་ཤི་ར་དེ་རྒྱབ་ལོགས་མ་གཏོགས་མདུན་ལ་ཡོང་གི་མ་རེད། འོ་དེ་བི་ཧན་ཌི་ལབ་ཡ་ཅིག་རེད། འོ་དེ་ད་ག་རང་འདྲ་དེ་འདྲ་འདྲ་བོ་ཆགས་ཀྱི་འདུག་དེ་རྗེས་ད་ག་ནང་བཞིན་དེ་ནང་ལ་དེ་འདྲ་བ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་གས་དེ་ངས་གང་ཚང་གོང་དུ་ཞུས་པ་ནང་བཞིན་རེད། སོ་སོ་ད་ནི་ཚོད་ལྟ་བྱེད་ཀྱི་བྱེད་ཀྱི་བྱས་ཤེས་པ་ཡིན་ན་ཧ་མ་གོ་ཡ་དེ་ཞེ་དྲག་ཞེ་དྲག་ཡོད་མ་རེད། བྱས་ཙང་དེ་གས་ཚོད་ལྟ་བྱེད་ཀྱི་བྱེད་ཀྱི་བྱས་པ་ཡིན་ན་སོ་སོ་ལས་ཅིག་སེམས་ནང་ཡིན་ན་བདེ་ཆེ་བ་ཡོད་རེད། ད་ག་ནང་བཞིན་དེ་ལ་ཨོ་པ་སི་ཊི་ལབ་ཡ་ཅིག་ཨོ་པ་སི་ཊི་ལབ་ཡ་དེ་རེད། ཨོ་པ་སི་ཊི་ལབ་ཡ་དེ་ངས་ཁ་སང་སྔོན་མ་དེ་ལ་ཞུས་པ་ནང་བཞིན་རེད། གཅིག་པ་རེད། གང་ལྟར་ཅིག་དྭངས་ཆ་ཟེར་ན་མི་འདུག་ཚོན་ཁོ་རང་འགྱུར་བ་ཅིག་རོ། འོ་དེ་ཆེ་ཆུང་བཏང་སྟངས་འདྲ་བོ་ཞིག་རེད། ད་ལྟ་ཨོ་པ་སི་ཊི་དེ་100་བཞག་བྱེད་དུས་དེ། ད་ལྟ་ཁོ་རང་གང་ཡོད་པ་ཚང་མ་ཤར་གྱི་འདུག་ད་ལྟ་འདི་སྒང་ལ་ཡར་བཞག་པ་ཡིན་ན། 100་བཞག་དུས་ཚོན་ད་ལྟ་ག་རེ་ཡིན་པ་དེ་ཤར་གྱི་ཡོད་རེད། དེ་ནས་འདི་སྒང་ལ་མར་འགྲོ། འདི་སྒང་ལ་མར་འདུག་སེ་བཏང་པ་ཡིན་ན་དེ། ཨ་ནི་ཁོ་རང་དེ་སེ་ལ་མ་སེ་ལ་དེ་ཚོན་ཁོ་རང་གི་དེ་ཆང་ཐང་ཞོར་དེ་མར་དེ་ཆུང་འགྲོ་བྱེད་དགོས་རེད། དེ་རེད། ད་དེ་ད་ནི་ང་ཚོ་གི་དེ་ཆགས་བསྡད་ཡོད་ཀྱི་འདུག་ཨོ་པ་སི་ཊི་ཆགས་དེ་དེ་འདྲ་ཆགས་བསྡད་ཡོད་ཀྱི་འདུག་དེ་ག་རེ་ཟེར་ན་ང་ཚོ་གི་རྒྱབ་ལོགས་ཚོན་དཀར་པོ་ཡོད་དེ་ཡོད་པ་སོང་ཙང་དེ་གི་རེད། དེ་རེད་མ་གཏོགས་ཡང་དེ་རྒྱབ་ལོགས་ཚོན་གལ་སྲིད་དམར་པོ་རེ་ཞིག་དམར་པོ་རེ་ཞིག་ཡོད་པ་ཆ་བཞག་དེ་སྒང་ལ་གལ་སྲིད་ང་ཚོ་གི་ཡང་ཚོན་སྔོན་པོ་རེ་ཞིག་བཏང་པ་ཡིན་ན། ད་རྦད་དེ་སྔོན་པོ་རེ་ཞིག་བཏང་པ་ཡིན་ན་ར་སྔོན་པོ་རེ་ཞིག་བཏང་པ་ཡིན་ན། ད་ནི་འདི་ངས་ཨོ་པ་སི་ཊི་ཆུང་བཏང་ཞོར་ར་དེ། ཁོ་རང་དེ་འདྲ་ཤར་ཏེ། དམར་ནག་འདྲ་པོ་ཤར་བསྡད་ཀྱི་འདུག་དེ་འགྱོ་རྦད་100་བཏང་བྱས་པ་ཡིན་ན་སྔོན་པོ་རང་བསྡད་བསྡད་ཀྱི་འདུག་ཡིན་ན་དེ་ཏོག་ཙམ་མར་ཉུང་རུ་བཏང་པ་ཡིན་ན་དེ། དེ་འདྲའི་ཁོ་རང་ག་འགྱུར་བ་འགྲོ་བསྡད་ཀྱི་རེད། དེ་འདྲའི་འདྲ་པོ་ཞིག་རེད། དེ་རྗེས། ཨོ་པ་སི་ཊི་དེ་རེད། ད་ག་ནང་བཞིན་གྱི་དེ་ནས་ཚུར་ཕྱོགས་སུ་རེ་ལྟ་བ་ཡིན་ན་ཕོ་ལོ་ལབ་ཡ་ཅིག་ཕོ་ལོ་ལབ་ཡ་དེ་ག་རེ་ལབ་པ་ཡིན་ན་ང་ཚོ་གི་ད་ལྟ་དེ་སྒང་ལ་བཞག་ནས་རེད། ད་ལྟ་ཨོ་པ་སི་ཊི་100་ཡ་བཞག་ར་ཕོ་ལོ་སྒང་ལ་ཡོང་ནས་དེ་ཏོག་ཙམ་མར་ཉུང་རུ་བཏང་པ་ཡིན་ན། ང་ཚོ་དཔེ་དེ་ཆགས་དགོས་རེད་ད་ལྟ། དེ། འདུག་སེ་བཏང་པ་ཡིན་ན་ཁོ་རང་དེ་སྤྱིར་བཏང་ཨོ་པ་སི་ཊི་འདྲ་བོ་གང་ཞིག་ལ་ཡིན་ན་ས་དེ་འདྲ་རང་ཆགས་ཀྱི་མ་རེད། ཡིན་ན་འདུག་སེ་བྱས་ཏེ་བཏང་པ་ཡིན་ན་བཏང་ཐུབ་ཀྱི་རེད། དེ་ད་ང་ཚོ་ཨོ་པ་སི་ཊི་དང་ཁོ་གཉིས་ལ་འགྱུར་བ་ད་མ་འདྲ་གཅིག་གཙོ་བོ་ག་རེ་ཡོད་ལབ་པ་ཡིན་ན་དཔེར་ན་ཨོ་པ་སི་ཊི་ག་བཞག་འདུག་སེ་བཏང་པ་ཡིན་ན་འདི་ནས་མགོ་ནས་དེ་ལ་ཕོ་ལོ་ཉུང་ཤོས་ཆགས་དེ་ད་དེ་གི་རེད། དེ་ཡ་བྱས། ཨོ་པ་སི་ཊི་དེ་ད་ག་བཞག་འདུག་སེ་བཏང་པ་ཡིན་ན། ཕར་འགྲོ་བ་ཡིན་ན་ལས་དེ་ཁོ་རང་ཚོན་ཁོ་རང་གི་ག་རེ་བྱོས་ར། གང་ལྟར་ཚོན་ཁོ་རང་གི་མདངས་བྱོས་ར་དེ་ཁྱེར་འགྲོ་ཁྱེར་འགྲོ་གི་མ་རེད། ད་ག་རང་ག་ཚོད་དེ་གང་འགྲོ་བྱས་པ་ཡིན་ན་ཙིག་ཙིག་མ་ལོས་ནས་ར་ད་ཙིག་ཙིག་གནས་གནས་མ་བྱས་དུས་སུ་བསྡད་བསྡད་པ་ཡིན་ན། ཚོན་ཁོ་རང་ག་ལ་བར་ཡང་འགྱོ་དེ་དེ་ཚོན་དང་གང་རང་འགྲོ་ཡ་འདྲ་ཞིག་ར་ཡོད་མ་རེད། ཡིན་ན་གཅིག་ལོས་ཡང་འགྱོ་བྱས་པ་ཡིན་ན་དེ། ཁོ་རང་ད་ག་རང་བཞིན་གར་འགྲོ་བྱེད་ཀྱི་འདུག་ཡིན་ན་ད་ལྟ་ང་ཚོ་དེ་སྒང་ལ་ཕོ་ལོ་ལབ་ཡ་དེ་མར་ཉུང་རུ་བཏང་བྱས་བྱས་པ་ཡིན་ན། དེ་ནི་ཡོང་མ་རེད། དཔེར་ན་དེ། ཕ་གི་འགྲོ་ད་ག་རང་ཆ་ཚང་གི་ཚུལ་ད་ག་རང་བཏང་པ་ཡིན་ན་དེ། ཙིག་ཙིག་མ་ལོས་པ་ཡིན་ན་ལས་ཁོ་རང་ད་ག་རང་ཨིན་ཇི་ངོར་ངོར་ཆགས་བསྡད་ཡ་ཅི་ཚོ་དེ་ཡོང་གི་རེད། ཁོ་གཉིས་འགྱུར་བ་གཙོ་བོ་འདྲ་བོ་ཞིག་དེ་རེད། ད་ག་ནང་བཞིན་གྱི་དེ་ཕོ་ལོ་ལབ་ཡ་དེ་བེད་སྤྱོད་བཏང་ནས་ང་ཚོ་ཡང་དེ། དེ་འདྲ་འདྲ་བོ་དེ་འདྲ་བཟོ་ཡ་རེད། དཔེར་ན་དེ་འདྲ་འདྲ་བོ་བྱས་ར་དེ་ནས་དེ་སྒང་ལ་ཡོང་། ནག་པོ་ཞིག་བཞག་ནི་བུ་ར་ཤི་ག་འགྲོ་ར། ཕོ་ལོ་དེ་གཅིག་གང་བཞག་དེ་ནས་ང་ཚོ་ཚུར་ག་ལེ་འདུག་སེ་བཏང་པ་ཡིན་ན་ད་ཚུར་དེ་ང་ཚོ་གཅིག་ཞེ་པོ་གཅིག་བ་ཇོ་ར་བ་ཆགས་ཡོད་ད། དེ་ག་རེ་ལབ་པ་ཡིན་ན་ང་ཚོ་ཧར་ཌི་ནེ་སི་ཡོད་ར། འོ་དེ་100་བྱ་བྱ་ར་དེ་གི་རེད། ད་དེ་འདྲའི་སྒང་ལ་དེ་ཙམ་ཆུང་རུ་བཏང་ནི་འདུག་སེ་བྱས་བྱས་པ་ཡིན་ན་དེ། ད་གིན་ཡོང་བསྡད་བྱས་དེ་ཡོང་ཡོང་ཡ་མེད་ལ་ཆགས་སོང་། དེ་རྗེས་འདུག་སེ་བྱས་ར། འདུག་སེ་འདྲ་བོ་བྱས། དེ་རིང་འདྲ་བོ་དེ་འདྲ་བེད་སྤྱོད་བཏང་ནས་ཅིག་བཟོ་ན་ཁོ་རང་ད་ལྟ་ཨ་ནི་ཕོ་ལོ་ལབ་ཡ་དེ་ཉུང་རུ་བཏང་ན་དེ་བཟོ་ཡ་ཡོད་རེད། ད་ལྟ་སུ་མུད་ལབ་ཡ་དང་གཞན་པ་དེ་བཟོ་ཡོད་ར། དེ་ཡང་ཁོ་རང་དེ་ད་ལྟ་དེ་དང་འབྲེལ་བ་ཆགས་ཀྱི་མི་འདུག་བྱས་ཙང་ངས་དེ་རྗེས་ཉི་མ་ཨ་ནི་དེ་རྗེས་མ་ལ་སྟོན་ཡ་ཡིན། དེ་རྗེས་ད་དེ་རིང་གི་སློབ་ཚན་འདི་ན་དེ་འདྲས་ཅིག་ཡིན། ད་དེ་ནས་སློབ་ཚན་དེ་གལ་སྲིད་ཕན་ཐོགས་པོ་ར་བྱུང་བ་ཡིན་ན་ཨ་ནི་ཡང་བརྒྱུད་སྐུར་གང་མང་གནང་རོགས་གནང་། ད་ག་ནང་བཞིན་གྱི་ཨ་ནི་ཕོ་ཊོ་ཤོབ་ལ་སྦྱང་འདོད་མཁན་དེ་འདྲ་ཡོད་པ་ཡིན་ན་དེ་གས་ལ་ཕར་ཨ་ནི་དེ་འདྲ་དེ་འདྲ་འདུག་སེ་ཕར་ཨ་ནི་ངོ་སྤྲོད་བྱེད་རོགས་གནང་ཞུ་ཡ་ཡིན།